འཛམ་གླིང་གང་སར་བཞུགས་པའི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། རྣམ་པ་ལྷན་རྒྱས་ལ་སླར་ཡང་ཆོས་བརྡ་གསལ་བསྒྲགས་ཞུ་ན་ཡང་རེད། ནང་ཆོས་བགྲོ་གླེང་ཞུ་ན་ཡང་རེད། ང་རང་ཚོ་འོ་དེ་འདྲའི་ཞིག་ཞུ་ཡས་ཀྱི་གསལ་བསྒྲགས་ཞིག་ཞུ་གི་ཡོད། གསལ་བསྒྲགས་འདི་ང་རང་ཚོ་ད་ལྟ་ནང་ཆོས་བགྲོ་གླེང་ཞུ་ཡས་དེ་ཡོང་རྒྱུ་གི་རེས་གཟའ་ལྷག་པ་ནས་དབུ་འཛུགས་ཀྱིས་སླར་ཡང་ང་རང་ཚོ་བདུན་ཕྲག་གཅིག་ལ་ཉི་མ་གསུམ་དེ་འདྲའི་ཞུ་ཡས་ཀྱི་གོ་སྒྲིག་ཞུས་ཡོད། རེས་གཟའ་ལྷག་པ་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀ་ནས་11་དང་ཕྱེད་ཀ་བར་དུ། དེ་བཞིན་དུ་རེས་གཟའ་པ་སངས་དང་རེས་གཟའ་ཉི་མ། བདུན་ཕྲག་གཅིག་ལ་ཉི་མ་གསུམ་དེ་འདྲའི་ཞིག་ཞུ་ཡས་ཡིན། ཨ་ནི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོས་མཛད་པའི་ཨ་ནི་ང་ཚོ་ལག་ལེན་37་མ། ཨ་ནི་ཤོ་ལོ་ཀ་རེ་རེ་དང་། ཨ་ནི་དེ་དང་མཉམ་དུ་ང་རང་ཚོ་སྒོམ་སྒྲུབ་ཉམས་ལེན་བྱེད་ཡས་ཀྱི་དེ་འདྲའི་ཅིག་དབུ་འཛུགས་ཞུ་གི་ཡོད། རྣམ་པ་ལྷན་རྒྱས་ཐུགས་སྣང་གནང་མཁན་དང་དོན་གཉེར་ཅན་གྱི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་རེས་གཟའ་ལྷག་པ་ནས་ཕྱག་ཚོད་9་དང་ཕྱེད་ཀའི་ཐོག་ཨ་ནི་ཞི་བདེ་ཀུན་ཁྱབ་གླིང་ཚོགས་པའི་གི་ཐད་གཏོང་ནང་ལ་མཉམ་ཞུགས་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།